ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ད་རིང་ཡ་ང་དང་ཌི་ཡན་ང་གཉིས་ཀོ་ལི་གལ་སླེབས་བསྡད་ཡོད་ར། ཀོ་ལི་གལ་ནེག་སི་ནི་ང་ཚོ་མོན་ག་རེ་མོན་གྷོ་ལ་འདི་ཤི་ད་མོན་གྷོ་འགྲོ་ཡིན་པ་འགྲོ་ཡ། མའི་སོར་འགྲོ་ཡ་ཡིན། ད་ལྟ་ང་ཚོ་གཉིས་ག་རེ་ལྟ་ག་སླེབས་ཡིན་ལབ་ན་ར། སྟོན་ང་ད་མི་ཚང་དེ། ཅ་ལག་ལྟ་ག་སླེབས་ཡིན། ནང་ག་ཅི་ཅ་ལག་ཡོད། ཨ་ནི་སོ་ཕ་འགྲོ་དང་དེ་ནི་ལྟ་ག་སླེབས་ཡོད། ད་ག་རེ་ཕྱིན་ལྟ་ག་སླེབས་ཡིན་ན་ནི་ཡང་ང་རྗེས་ལ་ལབ་ཡིན་ད་ལོ། ད་ལབ་ཡ་མེད་ཡོད། དང་པོ་ང་ཚོ་ཀོ་ལི་གལ་ལྟ་ག་སླེབས་ཡིན་པ། དེ། ང་ཚོ་ཉོ་ས་ཡོད་ན་མེད་ན་ཅིག་ཡོད་ཨ། འདི་གང་ཟག་དེ་ནི་མ་ཚང་མ་རྐུབ་བཀྱག་དང་ཚང་མ་ཡོད་ཡོད། དེ། རྐུབ་བཀྱག་ཚང་མ་དང་། ཨ་ནི་འོ་འདི་ཡོད་ཡ། ད་ང་ཚོ་དང་པོ་ཡ་ཀོ་ལི་གལ་ལྟ། ཀོ་ལི་གལ་ཚར་ཚར་བའི་རྗེས་ལ་ཨ་ནི་འདིར་འགྲོ་ཡིན། མའི་སོར་འགྲོ་ཡིན་ར། མའི་སོར་ལ་ལྟ་ཡ་ཡིན། ག་དེ་ག་དེ་འདོམས་འདུག་གལ་སྲིད་དེ་ལ་རག་ན་ད་ཡག་ཤོས་ར་ཡ། ད་ལྟ་ང་ཚོ་དེ་ལ་སྣང་བ་ཅིག་འགྲོ་སྲིད་ར། ད་ང་ཚོ་ཨོ་ཌར་ཞིག་བྱེད་དགོས་བསམ་སྟབས་ཁོང་ད་ཚང་མ་འགྲིག་བསྡད་ཡོད་ཡོད། ཨ་ནི་འདི་ནེག་སི་མའི་སོར་འགྲོ། མའི་སོར་ལ་ཨ་ནི་ཅ་ལག་དུ་ལྟ། ཅིག་ག་རེ་ག་རེ་ཉོ་དགོས་མེད་ཚང་མ་ལྟ། འདི་རོ་ཕྱིན་རེད། ནམ་རྒྱུན་ང་རང་ཚོ་ཚང་མ་དེ་ཉོ་ཉོས་པ་དུ་རེད། ག་ཡིན་ནས་ཡོད། འོ་འདི་རོ་ཕྱིན་རེད། མའི་སོར་ལི་ར་སྟོན་བ་དེར་དང་ང་ཚོ་བ་ཞིག་དེ། ང་ཚོ་ཉོ་ས་ཡོད་ན་མེད་ན་མེད་རེད་ད། ཀོ་ལི་གལ་ལ། དེར་ཁོ་འགྲོ། དེ་ཅ་ལག་འདི་བཙོང་ཡོད་རེད་ད། དེར་ལ་ཤི། དེ། ཚང་མ་ཚང་ཡོད་ད། ད་ཅ་དར་ཡོད་རེད། ཌོར་མེཊ་ཡོད་རེད། ཀམ་བལ་ཡོད་རེད། ཚང་མ་ཡོད་ད་འདི་ལ། པུ་ར་ཨེ་ཝེ་ལེ་བལ་རེད་ད། དེ་འདྲེ་དེ་ད། ད་འདི་རྗེས་ལ་ག་རེ། མའི་སོར་འགྲོ་ར་འདི་རྗེས་ལ། ད་མའི་སོར་འགྲོ་རེད། ཨོ། ཡ་ད་འདི་ཤི་སོང་ལ། अलग अलग प्राइस का। ཡ་ཡ། अलग अलग। ཏིང་ངེ་ཏིང་ངེ་ཆི་གོ། ཚང་མ་ལོ་ལ་ཏིང་ངེ་ཏིང་ངེ་ཆི་གོ། ད་ང་ཚོ་ཡ་ཀོ་ལི་གལ་ལ་དེ་འདི་མང་པོ་འགོར་སོང་ཡ། ཨ་ནི་ཅ་ལག་ལྟ་ས་དེ་ལ་ཡ་འགོར་སོང་། ད་ཆུ་ཚོད་2་པ་ཟིན་འགྲོ་འདུག་ཡ། འོ་ཉོབ་སོང་ཡ། ང་ད་མཉམ་དུ་གྲོད་ཁོག་རོ་ཞིག་ལྟོགས་སོང་ཡ། ལམ་སང་ཕར་འགྲོ་ཡི་ར་བེ་ཀ་རི་ལ་ཡ། འདི་འདུག་ག་རེ་ཨེག་པོབ་འདུག་ཨ་ནི་ང་རང་ཨེག་པོབ་གཅིག་ཟ་ཨེ་པི་གཅིག་བཏུང་ཡིན་པ། ཨ་ནི་གཅིག་ཡང་ཨེག་པོབ་གཅིག་དང་ཨེ་པི་གཅིག་ཡ་པེག་བྱས་ནས་ལེན་པ། འདྲེར་ལ་ཨ་ནི་འདྲེར་ཟ་བཅུག་ཡོད་པ། ད་ཚ་དྲོ་འགྲོ་ཞིག་འདུག་འདི་ཆུ་ཚོད་2་པ་ས་ཚར་ག་འགྲོ་ཆ་ཕྱིན་ན། ཨ་ནི་ང་རང་ཉལ་བ་ཞེ་པ་ཅིག་བཅུས་ཨ་ནི་མའི་སོར་ལ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོར་ཏིང་ཏིང་ཞུ་གོ། ང་ད་ཉོབ་མི་ཤེས་པ། དེ་ད་ཁོ། ཡ་ཨ་ནི་ཏིང་ཏིང་ཞུ་གོ། ཨོ། ས་དང་གིན་ཕ་ཡི་སྒོར་སུ་ར་ཡོད། ད་ལྟ་ཤིན་ས་ཆུ་ཚོད་3་པ་ཡོད་ས་ཤི་ཡ། ཞོ་ཆུ་ཚོད་10་ཆགས་འདུག་བ་ལས་སོ། ཆུ་ཚོད་10། ཆུ་ཚོད་3་དང་ཕྱེད་ཀ་ཡོད་ས་ཤི། 3་དང་ཕྱེད་ཀ་ཡོད་ས་ཤི་བ་མ་སོང་སི་འགྲོ་རེད་ཤི་ཡ། གཅིག་སྐོར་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 ད་ལྟ་ཤིན་ནི་ཚར་ས། ད་ང་ཚོ་ཡ་ད་ལྟ་དེ་འདི་ས་ཨ་འདི་ནས་ཡ་གོམ་པ་རྒྱག་འགྲོ། བ་སི་ཊེན་འགྲོ། བ་སི་ཊེན་ནས་ཡ་འགྲོ་ས་དང་གིན་ལ་དེ་ར་ཚར་ཡ་ཆིབ། ཡོད་སྒོར་སོ་ཡ། ཡིན་ན་འདྲེ་རང་གི་ལས་ཀ་གལ་ཆེ་ཤོས་གཅིག་ཚར་ཡོད་རེད་ཡ། ལས་ཀ་གལ་ཆེ་ཤོས་ཚར་ས་སྙིང་སང་འདུག་ཡིན་ན་ཌི་ལི་ཝར་དེ་ཡང་ཏིས་ང་གཉིས་ལེཊ་ཆགས་ཚར་དོ། ཡིན་ན་ཁེ་མར་ད་ར། གོང་པའི་ཏག་ཏག་འགྲོ་རོགས་སོ། གྲང་མོ་མི་འདུག་ཨོ་ད། ཅ་ལག་ཚོ་ད་ཏིས་གལ་ཆེ་ཤོས་ཅིག་ལས་ཀ་དེ་ཚར་སོང་ར། ཡིན་ན་ད་ཅ་ལག་སྣ་ཁ་གཅིག་དོ་ད་ཏིས་ཅིག་ད་རྗེས་ལུས་ཐེབས་རེད་དོ། ད་ཉི་མ་ཁ་ཤས་རྗེས་མ་རྗེས་ལུས་ཐེབས་རེད། ད་འདི་གི་ཏིས་ཅིག་དཀའ་ངལ་རེ་བྱུང་སོང་དོ། གཞན་པ་གོང་ད་དེ་ཚོ་དཔེ་འོ་ར་སོང་དོ། སོ་སོ་རང་གི་འདོད་པ་ཡོད་པ་འདྲ་བོ་ཅིག་རྔ་ཡ་རག་སོང་། ཨ་ནི་ཅིག་ག་ལ་འོར་ད་དཔེ་འོ་རག་སོང་ར། ཨ་ནི་ད་དེ་རིང་ང་ཚོ་དེ་ཅ་ལག་དེ་ཚོ་གོ་ཅིག་ད་ཅིག་ཚོན་ཁྲ་བདམས་ཡ་རེད། དེ་ཚོ་ཚང་མ་ང་ཚོ་ཡང་རོགས་པ་བྱེད་མཁན་སུ་རེད་དེ། རྒྱལ་པོ་པྲོ་ཌག་ཤན། རྒྱལ་པོ་ད་ཁོ་རང་ལ་འདུག་དེ་འདྲའི་ཐོག་ལ་ནོ་ལེཇ་ཡག་པོ་འདུག་ར། ཨ་ནི་གུ་རུ་གུ་རུ་ཧོ་ཏེ་ལབ་ཀྱི་འདུག་ད་ངས་ག་ཅིག་ཡུ་ཊུབ་པ་ཅིག་གུ་རུ་ཁོ་རང་རེད་འདུག་ད་ངས་ག་ཅིག་ད་ཅ་ལག་དེ་ཚོ་ཕར་ནི་ཅར་དེ་ཚོ་ཉོ་ཡ་ལ་འདུག་ད་གུ་རུ་ཁོ་རང་རང་རེད་ད། ཁོ་རང་ལ་ད་སྐད་ཆ་དྲིས། ངས་དེ་པུ་ར་དེ་བྱས་ནས་འདུག་འདི་བྱས་འབའ་ཡ། ཡ་ཡ་ད་ང་གཉིས་ད་དེ་ནས་ད་མའི་སོར་ལ་འགྲོ་འོར་དོ། ད་དེ་རིང་སྦག་སྦག་ཁྲིད་མེད་ཨ་རྐང་བཙུགས་ནས་དོ། ཨ་ནི་ད་དེ་ནས་མ་བྷས་ནང་འགྲོ་ཡ་ཡིན། མའི་སོར། རྐང་བཙུགས་ཁྲིད་ཟེར་ད་ཡང་བྷས་ནང་། མ་རེད་རྐང་བཙུགས་འདྲེར་ད་ཁྲིད་མ་དེ་ད་ངས་ལ་ཡིན་དེ་ལ་ལ་ས་ཡ། ཨ་ནི་མའི་སོར་འགྲོ། མའི་སོར་ལ་ད་ལས་ཀ་མང་པོ་སྤེལ་ཡོད་དོ་དེ་རིང་དོ། ད་དེ་རིང་ད་སང་ཉིན་གཉིས་ཀ་དོ། ད་ང་གཉིས་རེ་བ་ལ་ད་སང་ཉིན་ལོག་ཐུབ་ན་བསམ་དུ་ཡོད་དོ། སང་ཉིན་ལོག་ཐུབ་ཀྱི་མིན་ཧ་མ་སོང་དོ། དཀའ་ལས་ཁག་པོ་རེད་ཤག་དོ། ཡ་ཡ་རྣམ་པ་ཚོ་ནི་རྗེས་ལ་བསྟན་གི་བསྟན་གི་བྱེད་དགོ། ད་དེ་ང་ཚོ་བྷས་རག་སོང་ར་ཡ། ཨ་ནི་བྷས་ནང་ཞོན་ས་ཡིན། ད་ང་དང་མཉམ་དུ་རོགས་པ་དེ། རོགས་པ་ཅིག་ས། ཁ་ལ་ཡ་དེ་བསྡད་ས་མི་འདུག་ད་ཡོད། ཨ་ནི་ཌེར་ཁོ་རང་ཁོ་རང་ཕ་དེ་སོང་ང་ལ་བསྡད་དེ་ར། ཨ་ནི་ཌེར་ལ་པེ་ཤ་དེ་པེ་ཤ་སྒོར་མོ་85་རེད་ཤག་མི་གཅིག་ལ། ང་ལ་ད་ཨ་ནི་ཧྥི་རི་རེད་ཤག་ཨ་ནི་ཨ་དར་ཀར་སྟོན་ཡོད་ར། འོ་དེ་ཌའི་རེག་ཕར་འགྲོ་ཡ་ཡིན་པ་སོ་ར་ཉན་ངོར་འགྲོ་ཡ་ང་ཡོད་ཐང་ཆད་ཤག་འོ་འདི་ཨ་ནི་ངེད་ལ་ཡ་ནང་ནས་ཡ་པ་ནེ་པལ་བཏུམ་ཡིན་པ། པ་ནེ་པལ་ཟ། དར་པུ་ཇ་ཟ་བྱས་པ་ད་དེ་ག་རེ་ན་ཚོ་མ་ནས་ཏེ་བྷས་ནང་། ཡ་ཡ་ད་འདི་ལ་ཁ་ལ་བ་ཡ་བྷས་དེ་ནང་ལ་ཡ་ཡ་ཌ་རའི་ཝར་གཅིག་པ་ཤོད་མ་རེད། ཌ་རའི་ཝར་གཅིག་ནི་ཀོན་ཌག་ཊར་ཡོད་མ་རེད། ཡ་ཌ་རའི་ཝར་ཁོ་རང་རེད། ཀོན་ཌག་ཊར་ལས་ཀ་བྱེད་ནས་རེད། ཌ་རའི་ཝར་ལས་ཀ་བྱེད་ནས་རེད། ཁོ་རང་རང་རེད། ཁོ་རང་གི་པེ་ཤ་ཚང་མ་བསྡུས། ཨ་ནི་ཌའི་རེག་ཊུར་ར། ཨ་ནི་གཅིག་གང་ལ་བྷས་གཡས་གཡོན་དེ་མ་བཀང་མ་རེད། མུ་འདི་དཔེ་ཡག་པོ་ཡོད། ཡ་ཡ་ཨ་ནི་རྣམ་པ་ཚོར་སྟོན་གྱི་དེ་ཡིན་ཞུ་གོ་ཞུ་ལ། ཨོ་ད་ཡ་རི་ལན་སི་ལ་སླེབས་ཡིན་ད་ར། ཡ་ཅ་ལག་འགྲོ་ཉོ་ག་འདི་ཡིན། ད་རི་ལན་སི་ལྟ་དེ་ཡ་མེ་སོར་སླེབས་ཚར་ད། ཨ་ནི་བྷས་སི་ཊེན་སླེབས་ཚར་ཡ། བྷས་སི་ཊེན་སླེབས་པ་ད་ཏག་ཏག་གོ་ལམ་སང་རི་ལན་སི་ལ་ཕབ་ཡིན། ཁ་ཅིག་ན་རི་ལན་སི་ལ་ཅ་ལག་ལྟ་དགོས་ཡ། ཡ་འོ་འདི་ད་ལྟ་དེ་རི་ལན་སི་ལ་ཅ་ལག་ལྟ་དེ་ཡོད། ཨ་ནི་རྣམ་པ་ཚོ་སྟོན་དེ་ཡིན་ཆེ་གོ་ཚང་མ་སྟོན་ཡོད་མ་རེད། རྒྱ་གར་ལས་ཀ་བྱེད་མཁན་ཙ་ཀེམ་ར་རྒྱག་ཆོག་མེད་འགྲོ་ལེགས་ད་ཡང་ཧ་བ་ཡ། འདི། ད་ང་ཚོ་ཨེ་འདི་རོ་ཞིག་ཉོས་ཡིན། དེར་ང་རེ་གཉིས་ཡོད་ཡ་གོ་སླེབས་རེད། ད་ལྟ་ཡོ་བསྟན་འགྲོ་ཁ་ཅིག་ནང་ལ་སླེབས་རེད། བསྟན་འགྲོ་ནང་དེ། དེ་ནས་ཡང་ཟ་བར་ད། དེར་ཅ་ལག་ཁ་འདི་སྙིང་རྗེ་སྦག་སྦག་ཨེ་འདི་ཤ་ཡར་དེ་ཁོང་ཚོ་སྦག་སྦག་ཡག་པོ་དེ་ཤི་གེ། དེ་སྦག་སྦག་ལྟ་དེ་ཤི་དེར་གི། སྦག་སྦག་ཅེག་བྱེད་དེ་སྙིང་རྗེ་ཁོང་ཚོ་སྦག་སྦག་ཡག་པོ་དེ་ཤི་དེ། མི་ཡོད་མ་རེད་ད། སྦག་སྦག་དེ་ཤ་ཤར་ད་དེ་བརླག་མི་འདུག་བས། ཡག་པོ་དཔེ་དེ། དེ། ཡག་པོ་དཔེ་དེ་ཤི་སྦག་སྦག་ཡག་པོ་དཔེ་དེ་ཤ། ཡོད་ཤག་ཡག་པོ་དེ་ཤི། ཨོ་ད་ཡ་ཡ་ང་གཉིས་ལས་ཀ་དཔེ་མང་པོ་བྱིན་ལེ་ར། ཨ་ནི་ད་རང་འབྱོར་སོང་ད་ནང་ཚོད་10་ལ། ཚོད་10་ཡོད་ཤི་ཡ། ཨ་ནི་ཁ་ལག་ཟ་དགོང་དག་ཁ་ལག་ཟ་ཕྱིན་ལེ་པ། ཨ་ནི་ཞོགས་པ་ནི་ཁ་ལག་ཟ་ཁོ་རང་མ་ཞོགས་པ་ཟ་ཡིན་ར། ཉིན་དང་དགོང་དག་བཅས་ཟ་རང་མ་སོང་ད་ནང་འགྲོ་ཡ་ར། ནང་འགྲོ་ར། ཨ་ནི་སྐད་ཆ་ཤིག་ཤིག་བྱེད་གོ་རྣམ་པ་ཚོ་བ་ཏི་ཞིག་གོ་ཨ་ང་ཚོ་འགྲོ་ཡ་ཡིན། དེ་ཉིན་ཆེ། དེ། ག་འདི་འགྲོ་དེ་ཅ་ལག་ཚང་མ་ཁྱེར། བུ་ཡོད་ན་ཨེ་འདི་རེད་ད། ད་གལ་སྲིད་བུ་མེད་ན་ང་གཅིག་པོ་ཡིན་ན་ང་རྐྱང་འགྲོ་ཡ་རེད་ད། འདི་ར་འདྲེ། འདྲེ་རེད་ར་སྙིང་རྗེ། འདྲེ་དྲིན་ཆེན། འདྲེ་འཁྲུག་པ་རྒྱག་དགོས་ས་ནི་འདྲེ་རེད། དཔེ་རེ་བཤད་དགོས་ས་ནི་འདྲེ་རེད། ཆེན་པོ་བྱས་མི་འདུག་འགྲོ་དེ་ཤ། ཨོ་ད་དེ་འདྲེ་ང་ར་གཉིས། བསྟན་འགྲོ་རུམ་ན་སླེབས་ཚར་ཡིན་ད། ལས་ཀ་ཨོལ་མོ་སི་འགྲོ་ཚར་རེད་ཨ། ཕྱེད་ཀ་ཚར་ད་ན་ད་ཕྱེད་ཀ་ལྷག་ཡོད་རེད་ཡ། ཨ་ནི། ད་ཡ་སང་ཉིན་སྔ་པོ་ལངས་ཨེ་འགྲོ་ཡ་རེད། ཨ་ནི། ཁ་ལ་བར་ད། གལ་སྲིད་ང་ཚོ་བ་ཞིག་བརྙན་ཐུང་དེ་ཡོད་ཡ་ད་དཔེ་རིང་པོ་རུ་ཆགས་ཡིན་པ་ན་དེ་ག་རང་གར་བྱས་ར། གལ་སྲིད་རིང་པོ་ཆགས་མེད་ན་སང་ཉིན་ག་ཅེ་མཉམ་སྟོན་ཤ་ཡོད་ར་དེ། སང་ཉིན་ཡ་ཚང་མ་མཉམ་སྟོན་ཤ་འོ་ར། ཁ་ལ་མང་པོ་མེད་ཨ། ཚང་མ་ཏི་སི་སྟོན་ཁ་ཅིག་ན་ན་ང་ར་གཉིས། ཚོང་ཁང་རོ་ཤི་ན་འཛུལ་ན་ནི་ཡོད་ཡ། ཁ་ལ་བར་ད་གླུ་བའི་རོ་དྲན་པ་བརྗེད་འགྲོ་འདུག་ཡ། ཨ་ནི་བི་རོ་རོ་གས་དྲན་པ་བརྗེད་འགྲོ་འདུག་ཡ། འོན་འགྲོ་ཅི་རེད། ཨ་ནི་ད་རིང་དགོང་དག་ཁ་ལག་ཟ་ཚང་མ་བྱེད་ཟེར་ད་ནང་ན་སླེབས་ར་ཡ་ཚ་སོབ་འགྲོ་ཅི་རེད་ཤི་ད་འདི་ནི་མི་བདེ་གོ་མ་ར་ད་ཁོང་ཚང་མ་གོང་སེ་འགྲོ་ར། འོན་འདི། ད་ཨ་ནི་རྐང་པ་བཀྲུས་སོ་གདོང་པ་བཀྲུས་ཨ་ནི་ཡ་དེ་ཡིན། ཨ་ནི་སང་ཉིན་མཇལ་གོ་རྣམ་པ་ཚོ། Good morning ཚང་མ་ལོ་ལ། ད་ལྟ་ཡོད་ཡ་ཡོད་འཇོག་ཤ། མིག་ཚང་མ་སྐྲངས་བསྡད་ཀྱི་རེད། ཧ་ལམ་དེ་ཚ་བ་ཡོད་ཚོགས་འདུག་ཡ་མེ་སོ་ལ། ཨ་ནི་རླུང་འཁོར་པ་ནི་ཤ་རླུང་འཁོར་པ་ནི་ད་ག་དུས་ནས་མིག་སྐྲངས་ཀྱི་ཡ་ཧོ་ཡ་ཡ། འོ་ནི་ད་ཡང་ད་དེ་ཞྭ་མོ་དང་ཚང་མ་གྱོན་འགྲོ་དེ་ཡ། ཧ་ལམ་ནི་ཉི་མ་དཔེ་ཚ་བོ་འདུག་ཡ། ཨ་མོ་ཀེ་མེ་སོར་དེ་ཡོད་ཚོགས་ཀྱི། དོ། ད་དེ་ནི་གཞིས་ཆགས་རྗེས་དེར་གནམ་གཤིས་ཡག་པོ་ཡོད་ར་འོ་འདི་གི་དོ། ད་མེ་སོར་ལས་ར་མེ་སོར་གནམ་གཤིས་ཡོད་ཚོགས་ཚོགས་མཐོང་ཡ་བྱོས་ཡ་ཡ། འདི། ཡ། ཨ་ད་ལྟ་ང་ཚོ་གཉིས་ཡ་བྷི་རེག་ཕ་སི་ཟ་ག་འགྲོ་ཡ་ཡ། བྷི་རེག་ཕ་སི་ཟ་ཨ་འདི་ནས་ཡ། དམག་མི་ཀེན་ཊིན་ལ་འགྲོ་ཡ་ར་དེ། དམག་མི་ཀེན་ཊིན་འདི་མིང་ག་རེ་ཨེར་ཕོར་སི། ཨེར་ཕོར་སི་ལ་ཅིག་འགྲོ་ཡ་རེད། ཨེར་ཕོར་སི་ལ་ག་རེ་ཟེར་ན་ཅ་ལག་ཡག་ཡོད། ད་ད་རེས་ཅ་ལག་སླེབས་མེད་ཧ་གོ་མ་རེད་ད་ང་རེ་གཉིས་ཚོད་དཔག་བྱས་འགྲོ་གོ་རེད་ད། ཡོད་མེད་ཧ་གོ་མ་རེད་ད་འགྲོ་ཡ་རེད་ད་ད་ཤི། གོ་ལ། ཨ་ནི་ང་ཚོ་བྷི་རེག་ཕ་སི་ཟ་འགྲོ་དུས་ད་ཨི་ཏི་ཡ། ཡ་རྣམ་པ་ཚོ་ལ་ཨ་ནི་སྟོན་ནས་ཞུ་འདྲེར་གཅིག་ལས་ཡོད། ལས་མི་འདུག་ད་ད་ད། དེ་བེག་འདི་རེད་རེད་ཁྱེར་འགྲོ་འགྲོ་རྟག་པ་ཡ་འདི་ནང་ལོགས་ལ་ཆས་ཀྱི་ཡོད་རེད་ད་ང་ཚོ་ཅ་ལག་ཉོས་ར་འདི་ནང་བླུགས་འགྲོ་གོ་རེད་ཡ། དང་པོ་ཆེན་པོ་གཅིག་དབོར་ཚར་ར་འདྲེར། བསྟན་འགྲོ་རུམ་ན་ཅི་ཆེན་པོ་གཅིག་བཞག་ཡོད་རེད་ད་ད་ཅ་ལག་ཚང་མ་ཉོས་སྐྱོ་ཡ། འོ་ནི་འདི་རེད་ད། དྲན་པ་བརྗེད་ས་རེད། ཡོད་ས་དེ་ཡ། ད་ལྟ་གཅིག་ག་ལ་ཡ་ནི་ཞོགས་པ་སྔ་པོ་ཡ་གཟུགས་པོ་བཀྲུས་མགོ་བཀྲུས་ཕྱིན་པ་ནི་སྐྱོ་བྱུང་། ཡ་ཡ་རྣམ་པ་ཚོ་སྟོན་སྟོན་ཅིག་གོ། ཨོ་ད་ང་དང་འདྲེར་ང་རང་ཡིན་ཡ་འདི་ཨུ་བར་རག་སོང་། ད་ང་རང་གོ་འདྲི་ནས་ཨུ་བར་མངགས་གོ་ར་ད་ཡ་ཡ། ཁ་ཅིག་ལ་ནི་ཨོ་ཊོ་ནམ་གྱི་ནོར་མལ་ནང་ལ་ན་ཡ་ཡ་གོང་ཆེ་ ཁྲེ་ཁྲེ་ལབ་ཡོད་དུ་ཡ། ཨ་ནི་ཨུ་བར་མངགས་ཤག་ཡིན་ད་ནི་ཡ། ད་འགྲོ་དེ། དེ་ལ་ཐོ་ཞིག་ཟེར་སྦག་སྦག་ནི་ཡོད་མ་འགྲོ་ཚར་ལ་ཐོ་ཞིག་ཨ་དེ། ད་འོ་མ་ནི། ཡ། སྦག་སྦག་ཡིན་ན་སྦག་སྦག་འགྲོ་ཡ་རོ་ཡ། འདི་ལྟར་རེད། ཡིན་ནའི་མི་ཚང་འགྲིག་ག་ཡ། འགྲིག་ཤག་ཏིས་ཏིས་གོམ་གོར་མ་རེད། ཉི་མ་རྟག་པར་མ་རེད། ད་དུང་ང་འགྲོ་ར་ཡ། སེམས་ཁྲལ་ཅི་ཡང་ཡོད་མ་རེད་ད། སྐྱིད་པོ་ཡོད་རེད། ཆུ་ཚོད་2་འཕྲོ་ན་ཉལ་ཡོད་རེད། ག་རེ་ཡིན་ནའི་ཡ་བཱས་འགྲོ་དང་ག་རེ་ཡིན་ནའི་སྐྱིད་པོ་ཡོད་རེད། འོ་ནི་འདི་རེད། དང་པོ་ཡ་ཡོད་ཅོག་སོ་འདི། ང་ཡ་ཡ་ཀོ་ལེ་གལ་བཱས་དེ་ཞོན་པ་ཡ། ཞོན་པ་དང་གཉིད་ཤོར་ཟེར་ར་གཉིད་ཅིག་སད་ས་མེ་སེ་ཌི་ས་ཡོད་ཆོད། ངའི་རོགས་པ་རྒྱ་གར་དེ་ད་ཧང་སང་ཡིན་གྱི་ཟེར། འོ་ནི་འདི་རོ་ཞིག་རེད། གཉིད་འདི་ཞིག་ན་ཉལ་ཡིན་པ། ཡ་ཡ་རྣམ་པ་ཚོ་སྟོན་གྱི་ཆོག་ད་བྷི་རེག་ཕ་སི་ད་དེ་བྷི་རེག་ཕ་སི་འདི་ལ་སྒོ་རྒྱག་ཤག་ང་རེ་གཉིས་འདི་འགྲོ་དེ་ག་རེ། མོར་གྱི་འགྲམ་འདིར་མ་གཏོགས་ཡ་བྷི་རེག་ཕ་སི་ཟ་ཡ་འོ་འདི་འགྲོ་དེ། ཡ་ཡ་ང་ལ་ཕོན་འདི་ནི་ཤག་ཡ་ཡ། ང་ཚོ་བྷི་རེག་ཕ་སི་ཟ་ས་ག་པར་སླེབས་རེད། ཁོང་ད་ལྟའི་མིང་ཅིག་འདུག་ཨ་དེ་གང་ཁོང་མིང་མ་རེད་ད། ནམ་རྒྱུན་སླེབས་ས་དེ་ཡིན་ལ་ད། ནམ་རྒྱུན་སླེབས་ས་དེ་རང་རྐྱ་རེད། མ་ནཱས་རེད་ཤག་མིང་མ་ནཱས་ག་ཅིག་ཁ་དེ་ལིང་མཉམ་དུ་གཅིག་པ་ཡིན་ས་ཁོང་ཚོ། ང་ཚོ་ཉི་མ་མ་ནཱས་དེ་ཡང་འགྲོ་རེད་ད། ཨ་ལེ་ལེ་ལེ། མ་ནཱས་ག་ཅིག་དེ་གང་ཁྲིད་ད། རུམ་དེ་ར། ཨོ། ཡ་འོ་ནི་དེ་རེད། མ་ནི་ཚང་མ་གཅིག་པ་ཡིན་ན། བྷི་རན་ཆི། འདི་མ་ནཱས་ཆེ་ས་འདི་མ་ནཱས་ཆེ། དང་པོ་ང་ཚོ་གྷ་ལཱས་ཉོ་ས་འདི་མ་ནཱས་ད། ཚང་མ་གཅིག་པ་ཡིན་ན། རེད་ད་ང་ཚོ་དེ་བྷི་རེག་ཕ་སི་ཟ་ནི་ཡིན། རྗེས་ནི་ཡ་པེན་ཁ་རེ་པི་ལེན་དོ་ས། པི་ལེན་དོ་ས་ཡ་ཞིམ་པོ་མི་འདུག་ལབ་ཟེར། ཨ་ནི་མ་ས་ལ་དོ་ས་མངགས་སོང་། སེཊ་དོ་ས་ཞིམ་པོ་མི་འདུག་མ་རེད། སེཊ་དོ་ས་ཞིམ་པོ་མི་འདུག་ལབ་ཟེར། མ་ས་ལ་དོ་ས་མངགས་ཟེར། ང་པི་ལེན་དོ་ས་མངགས་ཡིན་ར། ཨ་ནི་རྒྱག་སེ་ཅོབ་ར། ཨ་ནི་འགྲོ་ཡ་ཡིན། ཁོ་ཀོ་ཧྥི་མངགས་སོང་། ང་མོ་སམ་བི་ཇུས་མངགས་ཡིན་པ། ཨ་ནི་རོ་ཅི་རེད། ཨ་ནི་འདི་ཚར་ཚར་བ་དང་ཨ་ནི་ཕར་NCC་ལ་འགྲོ་ཡ། NCC་མ་རེད་ད། ཧ་རེ་ཨེར་ཕོར་སི་ལ་འགྲོ་ཡ་ཡིན། ཡ་ཡ། ང་ཚོ་བྷི་རེག་ཕ་སི་སླེབས་ཟེར། ཚ་བོ་ཚ་བོ་ད་དོ་དོ་འདྲེར་ག་ཅི་ད། ངས་དེ་མ་ས་ལ་དོ་ས། ཨ་ལུ། ཨ་ལུ་ད་པ། ངས་ཅི་པི་ལེན་དོ་ས། ད་ཟ་རེད། ཨོ་ད་ད་ཡ་ཡ་ང་ད་དྲན་ང་རེ་གཉིས་ཨེར་ཕོར་སི་ད་འགྲོ་ཡི་ར། ཨེར་ཕོར་སི་ཀེན་ཊིན་ད། ཨ་ནི་ཨེར་ཕོར་སི་ཀེན་ཊིན་ཁ་ལ་འོ་རེད། དེ་རིང་ཅ་ལག་བཙོང་གི་མི་འདུག་ཅ་ལག་སེལ་མི་འདུག་ལ་ཁ་ཅིག་ན་ན། ད་རིང་ཅ་ལག་སླེབས་ཡོད་ཟེར་ར། ཨ་ནི་སང་ཉིན་བཙོང་གི་འདུག་ལ་ཟེར་ཏེ། སང་ཉིན་བཙོང་གི་རེད་ལ། སང་ཉིན་ཞོགས་པ་སྔ་པོ་འགྲོ་ཡི་ར། ད་ང་རང་གཉིས་NCC་ལ་འགྲོ་དུས་ཨེར་ཕོར་སི་ལ་མི་འདུག་ཨ་ནི་NCC་ལ་ག་རེ་འདུག་མི་འདུག་ཅིག་ལྟ་ག་འགྲོ་གི་ཟེར་ཡ། འོ་དེ། ད་འགྲོ་དུས་ད་ཧོ་ཡ་ཨེར་ཕོར་སི་མི་འདུག་ད། སྨོན་ལམ་ག་རྒྱག་ནི་ང་རྗེས་སྨོན་ལམ་ཡག་པོ་རྒྱག་མེད་ས། ཡག་པོ་རྒྱག་དང་ཨ་ནི་ཅ་ལག་ཡག་པོ་སླེབས་དང་ཨ་ནི་དེ་རིང་། སང་ཉིན་འདི་ལ་སང་ཉིན་སང་ཉིན། ངས་ང་ལ་ད་ངས་དེ་ཅ་ལག་ཡག་པོ་ཡོད་ཤོག་ལ་སྨོན་ལམ་རྒྱག་ལ་ཡིན་པ། ཅ་ལག་ཡག་པོ་ཡོད་ཤོག་སྨོན་ལམ་རྒྱག་ཡིན་པ། ཅ་ལག་ཏག་ཏག་ཀྲག་ཤི་རེད་ཅིག་NCC་གེ་ཊི་ཕྱི་ལོགས་ག་ས་ཨེར་ཕོར་སི་ཀེན་ཊིན་ག་ཅིག་ཕྱི་ལོགས་ལ་བཀག་ནས་བཞག་ཞིག་འདུག་ད་དེ་རང་གར་དགོས་ད། རེད་རེད། ད་སང་ཉིན་ཅིག་བཙོང་ན་འགྲིག་ས་རེད། ཀུ་ཅི་བཙོང་ན་འགྲིག་ས་རེད། ཨ་ནི་ཀྲག་ཤི་རེད་ད། ད་ལ་ཡང་ལས་ཀ་འགྲོ་ས་མ་རེད་ཡ། ཡ་ཡ། ག་ཅི་ལ་ན་གཟའ་མིག་དམར་ལ་ཀློ་སི་ལ་སོ་ཨེར་ཕོར་སི་ཀེན་ཊིན། ཡ་ཡ། ཨ་ནི་དེ་ནི་ཅིག་གོ། ཨོ་ད་ད་དྲན་ང་རང་གཉིས་NCC་གི་འགྲམ་ལ་ཀེན་ཊིན་ཅིག་འདུག་ཡ། ཁ་རེ་ཀན་ཚ་འཛག་ས་ཡོད་ཀྱི་རོ་ཞིག་ལེགས་ད། ད་ལྟ་བར་དུ་ཆེས་འགྲོ་ད་མ་མྱོང་ར་ཡ། ད་འོ་འདི་ལ་སླེབས་སོང་། ཁ་ནས་ང་རང་གཉིས་ས་ཆ་ནོར་སྐྱོ་ཅིག་ལ་སྐྱེས་རེད་བསམ་སོང་ད་ར་ཡ། འདི་ལ་ཡང་CST་ཀེན་ཊིན་འགྲོ་ཅིག་ལེགས་ཡོད་ཟེར་ར་དྲན། འོ་འདི་གི་དེ་ལ་དུ་སྐྱེས་ཟེར་ར། འདི་ནས་ཏག་ཏག་འོ་ཀན་ཚ་འཛག་སྐྱོ་རོ་མཐོང་ས་ཡ། ཀན་ཚ་འཛག་ཡ་ཡོད་ཀྱི་དེ་རེད་ཤག་ལ་སོ། ཨ་ནི་ནང་འཛུལ་ཡིན་པ། ཏག་ཏག་རེད་ཤག་ཨ་ནི་ཀན་ཚ་འཛག་སྐྱོ་ད་ཐེངས་མ་དང་པོ་ཡིན། ཅ་ལག་ག་དེ་འདུག་མི་འདུག་ཅིག་བལྟས་ཡོད། NCC་འགྲོ་མི་ཅ་ལག་མི་ཤ་མི་འདུག་ལ་སོ། འོ་འདི་འགྲོ་ཆོག་མི་འདུག་ད་དེ་ཡང་ལས་ཀ་མང་པོ་ར། ད་དེ་ནི་ཀེན་ཊིན་ཅིག་ད། CST་ཀེན་ཊིན་ཅིག་ད། དེ་ནི་མ་ཨ་ནི་ཅ་ལག་ཉོ་ས་དེར་མ་ཐོན་འགྲོ་ཡིན། ད་སེ་ཨ་ནི་འཇར་དོན་ཅིག་བྱུང་། ང་ཚོ་དེ་ཧོལ་སེལ་རེད་ག་ཨེ་དེ་ཉོ་ག་ལེ་ཡིན་དེ། ད་བུ་ཆུང་ནུ་སྟོན་སྐྱོར་ད་འདི་ར། འདི་དེ་ནི། བུ་ཆུང་ནུ་སྟོན་སྐྱོར་རེད་ད་འདི། ད་འདི་དོ། ང་ཚོ་དེ་བུ་ཆུང་ནོར་བུ་གི་ཉོས་ལ་སོ་ར། ད་ཁོ་རང་ཚོ་ལ་ད་བོད་པ་ཉོས་ད་བོད་པ་མང་པོ་ཉོས་དེ་མ་ལི་གེ་དེ་གོ། ཤེར་སིང། ཤེར་སིང། हम लोग को तो कम किया नहीं अभी। देखो, आप लोग कैसे कम किया पता नहीं। हम लोग डिस्काउंट दिया है, पूरा डिस्काउंट। हाँ, कहाँ डिस्काउंट दिया? डिस्काउंट दे नहीं रहा मेरे को। དེ་ལ་ཧོལ་སེལ་རེད་ལ་སོ། डिस्काउंट अच्छा दे रहा है। तो आप देखो, आप लोग दूसरा दुकान में देखो प्राइस क्या है, इसके पास देखो प्राइस क्या है, तो आप लोग देख लो, ठीक है? तो अभी हमने तो ले लिया। अभी नया कस्टमर आ गया। अभी हम लोग तो वैसे तो है ना, हम लोग सब्जी मंडी गए ना, इसका बाजू में एक गुजराती के क्या है, मराठी है क्या, इसके पास लेते हैं हम लोग। अभी दूसरा फोन नंबर दिया है ना, इसलिए। इधर 2000 का फायदा है आपको। अच्छा। अभी पता नहीं दुकान अभी। वाले को, उनको सप्लाई करते हैं, वो रेट आपको दे रहे हैं। हम लोग तो रोज वहाँ से लेते हैं, प्लास्टिक का कवर है ना, पूरा लेते हैं। मार्केट को दे रहे हैं। अच्छा, अच्छा, ठीक है। तो वो तो प्लस करके बेचेगा। ད་ནམ་རྒྱུན་ནས་ང་ཚོ་ཡ་སབ་ཇི་མན་ཌི་ཞིག་ཏོ་ཡ་འོ་དེ་རྒྱབ་ལ་ཉོ་ཡོད་དེ་ར། ཨ་ནི་ད་རིང་ཨ་ནི་ང་ཚོ་ཁོང་ཚོ་དང་ཉོ་བ་ལ་ཡིན། ད་ད་རིང་གསར་པ་ད་ཧ་གོ་མ་སོང་ཡ། ག་ཚོད་ག་ཚོད་ཕྱིན་ཁོང་ཚོ་གིས་ང་ལ་གོ་ཏོ་ཡོད་ཡི་ག་ཡི་ཧ་གོ་གོ་མ་རེད། ད་དྲན་ནི་ང་ག་རེ་ལོ་དེ་སྒོར་མོ་ག་ཚོད་རེད་ལ་ར། དེ་འདི་རེད་ལ་ར། ང་ལ་རེད་རེད་ལ་ང་ག་རེ་ཡ་གོ་བཙོང་ཡིན། ང་མ་རང་ཉི་མ་བཙོང་མ་ཉོ་ར་ཡ། འོ་དེ་ནམ་རྒྱུན་ནས་ང་ཚོ་ཕ་ཡུལ་ལ་ཉོ་གི་ཡོད། ཨ་ནི་ཁོ་གཅིག་ལ་ཡ་ནི། पता नहीं यूट्यूब में जो अपना टिबेटन लोग हैं, दुकान वाला पूरा देख रहे हैं मेरा बोलना है तो बोलो। अभी हमारे पास पूरा डिस्पोजल आइटम मिलता है। कप्स है, प्लेट है, पेपर ग्लास है, कुछ भी, बलून है, टिश्यू रोल है, हाउस कीपिंग का आइटम है, फिनाइल है, सोप ऑयल है, हैंड वॉश है, पूरा वैरायटी मिलता है। जो भी आपको चाहिए, पूरा A to Z item मिलता है। 99% पूरा आइटम मिलता है। अच्छा, अभी तक क्या, किस किस को बेच रहे हैं, कहाँ कहाँ बेच रहे हैं? अभी हम बेलगुप्पा है, खुशहाल नगर है, मड़गेरी है, पूरा तिब्बत पाल्टी पूरा। अच्छा। 90% पूरा तिब्बत पाल्टी ग्राहक कस्टमर इधर आ रहा है। अच्छा, अच्छा, ठीक है। अभी मतलब जो क्या यहाँ पर जितना भी छोटा मोटा मार्केट है, सभी को आपने क्या सप्लाई करते हैं? हमारे से सप्लाई होता है। पक्का 100%? 109%। अच्छा। ओके, 109। 100 के ऊपर 9%। अच्छा, ठीक है, ठीक है। अच्छा। ད་ཁོ་རང་ལ་ཡ་དེ་ནས་ལབ་འདུག་ར། འདི་དབྱིན་ཡུལ་གྱི་ད་མར་ཀེཊ་ཅིག་ཡོད་ར། དེ་ཚོ་ཚང་མ་ལ་ད་ཁོ་རང་སྤྲད་ཀྱི་ཡོད་ལབ་འདུག་ར། ཁོ་ཚོ་ཚོང་ཁང་ལ་གོང་སྤྲད་ཀྱི་ར། འདི་ང་ཚོ་ལ་སྤྲད་ཀྱི་ཡོད་ལབ་འདུག་ར། ད་དེ་ད་ང་ཧ་གོ་མ་སོང་། ད་ག་འདྲ་ཡིན་མིན་ད། ཨིས་ད་ཅ་ཡོད་ཀྱང་། ད་ཡིན་ན་ཁོ་རང་གི་ད་གོང་ད་ཁེ་པོ་འགྲོ་ད་ང་ལ་བུ་ཆུང་ནོར་བུ་གི་བཏང་ཟེར། གོང་ཁེ་པོ་ཡག་པོ་ཡོད་རེད་ལབ་ཟེར་ར། मेरा एक दोस्त ने दिया है, बेलकोपी में कैफे है इसका, भुचुंग नोरबू कैफे बोल के। इसने मेरे को नंबर दिया है, आपका नंबर दिया। इसलिए मैं आपको कॉल किया, 10 नंबर डायल किया, आपके पास आया। अभी एक और दीदी, एक कस्टमर को आपका आदमी ने नंबर दिया मेरा। अच्छा। ཡ་ཡ། ཨ་རྣམ་པ་ཚོ་ཨ་མཇུག་ལ་སྟོན་གི་སྟོན་གི་བྱེད་གོ། ད་དཀའ་ལས་ཡོད་ཁ་སང་ཚོ་ནི་ཁ་ལག་ཡ་ཏག་ཏག་རག་མི་འདུག་མགོ་ཡུ་འཁོར་འགྲོ་བྱེད་ཐའོ་ཡ། ཡ་ཡ། ཨོ་ཁེ། ये वही तो है, ये। པྲིན་ལ་ལེན་པ་ཡ། ཨ་ནི་ཡ་པྲིན་བྱས་ཤིག་ད། སྙིང་རྗེ་མོ་དཔེ་བྱས་ཤིག་ད་ཕེ་ཐར་ཆོ། Dear Joyce ཟེར་ད་ར། འདི་ནང་ལ་ཏིས་ཏིས་ངའི་ཅོའི་སི་ཡོད་དེ་ཡང་། ཚིག་བྲིས་ཀྱི་འདུག་དེ་ག་ནས། ཏིས་ཏིས་རོབ་རོབ་སྟེར་དེ། ཀྱེ་ཡུན་སྙིང་རྗེ་མོ་ཟེར། ཝའོ། ཝའོ། ག་ལེ་ཡིན་སྦྱར་ད་དུ་ཚོ་དོ། དུ་ཚོ་ཚིག་ཚོ་དོ། ཚིག་དེ་ནས་ཚུར་ལེན་ར་ག་ས། སྨོན་ལམ་ཌིག་ཤ་ན་རི་ན་ཕར་འཛུལ་དེ་ཚོ་ཨ་ཁེ་དེ་ཡང་ཏིས་ཏིས། བསྟན་ད། ཡག་ཏིས་ཏིས་ཀ་རོ། རེ་ཌི་ཤ། ང་འགྲོ་འདུག་གི། སུ་མ་ལ་ཡ་ཐག་ལང་། ཝའོ། ये अलग है ना? ये साइज। འདི་གོང་ས་མཆོག་ཝའོ། གོང་ས་མཆོག་ཞལ་མོ་མཆོད་དེ། སྙིང་རྗེ་རེད། མཐོ་སྒང་གི་བུ་མོ་ཟེར་རྒྱུ་ཞིག་དེ་དག་མཐོ་སྒང་གི་བུ་མོ་ལ་ནི་ད་ལྟ་དེ་ཅ་ནོ་དེ་ག་ཞིག་རེད། དེ་ག་ནས་ཡིན་གྱི། མཐོ་སྒང་བུ་མོ་ལ་འདི་བྲིས་ངེས་ད་ཁ་ལོ་ད་ཕེས་བུག་ག་ཅིག་ད་དེ། དེ་ད་ང་ཚོ་ག་ཅིག་མེ་སོ་པྲིན་ན་མ་དེ་དེ་ལ་ཟེར་གོ་རེད་དེ། ང་ཚོ་ག་ཅིག་ཁ་ཚ་བོ་ད་ཚང་མ་ཨ་ནི་ཁོ་ཟེར་ངེས་གཉིས་དེ། मेरा ये मुंबई से मेरे दो दोस्त ये। दोस्त को सलाम करो। དེ་ཁོ་རང་གཉིས་རེད་སྙིང་རྗེ། ཨེ་འདི་མགྱོགས་པོ་སུས་ད་ང་ཚོ་ད་ཡ་བེད་ཁོ་ར་ངོ་ཤེས་སྐོར་ད། ངོ་ཤེས་སར་ད་ང་ཚོ་ངོ་ཤེས་སྐོར་ཉི་མ་ནི་མ་མུ་ལི་ཀ་སི་ཊ་མར་ར་དེ། ཨོ་ད་ང་ཚོ་ཡ་ཡ་ད་ལྟ་དེ་གློག་ཉོ་ག་ལེན་ད་ར། གློག་ཉོ་ས་དེ་ནས་འདུག་དེ། མེན་རོཌ་དེ་ནས་འདུག་དེ་ནས་ཡར་སླེབས་འདུག་ད་ལོ་ལག་པ་ལེཕ་སའིཌ་ལ། ཨ་འདི་ལ་ཁོ་ཡི་ག་བྲིས་ཡོད་རེད། མ་ཧེཤ་ཨི་ལེག་ཊོ་ནིག་ལ་བྲིས་འདུག་ད་ཁོ་ནང་ལ་འདྲ་མི་འདྲ་འདུག་ཡ་དེ། ཅ་ལག་འདྲ་མི་འདྲ་འདུག་དེ། གློག་ད་ལོ། གློག་དེ། གློག་སྙིང་རྗེ་མོ་འདི་ཡོད་ཁོ་ལ་ཡ་དེ། མཐོང་ས། ཨན་ད། སྐར་མ་ད་སྐར་མ། ང་ཚོ་གློག་ཉོ་རྒྱུ་ཅིག་དང་རྗེས་ལ་སྟོན་དགོས་ར། རྣམ་པ་ཚོ་ཚང་མ་ཉོ་ས་ཁོ་སར་ཉོ། དེ། དེ། ཝ་དུམ་ག་ཆི་ཉོ་པར་ཤི་ཤི་ག་དེ་ལ་ཆེ། ད་སྦྱིན་བདག་ཁོ་རེད་དེ་མ་ལིག་ཁོ་རེད། ཨེ་འདྲེར་ཨེ་འདྲེ་ཉོས་སོ་ད་ད་རེས་ཡ་མང་ཁྲལ་ཉོས་སོ། डिस्काउंट बढ़िया कर रहे हैं भैया ने ना। Round type bucket light दिया। དེ། ཨ་ནི། ད་ཀ་སི་ཊ་མར་ལེས་ཡ། भैया ने ना आपको जितना डिस्काउंट चाहिए इतना डिस्काउंट कर देता है। भैया ने स्टार्टिंग में 100 रुपये बोलेगा तो ना, आपने 50 दे के चले जाओ। भैया ने मानता है। नहीं, नहीं, ऐसे नहीं। बहुत बढ़िया। थोड़ा सा तो कम करते हैं होलसेल का। बाद में आ जाना। ང་ཚོ་གློག་དགོས་ངེས་དེ་གློག་ཅ་ལག་དང་བེ་ལ་ཀོ་པི་ཀོ་ལེ་གལ་གོར་དགོས་ཀྱི་ཡོད་ན་ར་ཁོ་རང་གི་དོ་དངོས་གནས་ཁོ་རང་གོང་ཁེ་པོ་བཏང་སོང་དོ། གོང་བཅག་ཡ་ཡག་པོ་འདུག་གོང་བཅག་དེ་ཡིན་ན་ཡན་ཚང་མ་རྒྱ་མི་ག་ཅིག་རེད་འདུག་ཟེར་དོ་གློག་ཚང་མ་དོ་ཡང་འདི་ལ་དོ་ཅིག་རྗེས་ལ་ཅིག་ གེ་རན་ཊི་མི་འདུག་ད་ཡང་། གེ་རན་ཊི་མི་འདུག་ཡང་འོན་ཏེ། बाकी जो है ना भैया के पास लाइट का काफी है, कैमरा का भी है। Camera, remote, camera पूरा मिल जाएगा, सब कुछ है। तो बाद में आ जाना। हमारे लिए तो बहुत अच्छा डिस्काउंट किया भैया, thank you, धन्यवाद। Welcome. हाँ। Yeah, thank you. ये मेरे को तो लेने के लिए इतना मन नहीं किया, फिर बीवी ने ना ले लो, ले लो, अभी लेंगा, लेंगा बोल कर ले लिया अभी ये। लेंगा, लेंगा मरदा, ये ले लो, ले लो बोलता है क्या? हाँ, ले लो, ले लो, ले लो बोल रहा है। हाँ, तो उसने क्या लेने दिया? Yeah, thank you. एक मिनट डाल दो यार। कवर में डाल दो रुपये ये। Yeah, thank you ལོ། Thank you भैया। དེ་ཁོ་ཞིག་ལས་ཀ་བྱེད་ངེས། སྙིང་རྗེ། Yeah, thank you. Good night. इसमें आ जाएगा? ང་ཚོ་ཡ་ད་གློག་ཉོ་ས་ཚང་མ་ཁོ་ཙམ་ཉོས་ཡིན་ར་ཡ། གློག་དེ་ཚོ་ཡག་པོ་ར། སྤྱིར་བཏང་གི་ཚོང་ཁང་གཅིག་ནང་བལྟས་མ་རེད་ད། ཚོང་ཁང་ཚང་མ་འགྲོ་དུས་ཨ་ནི་ཕར་ཚུར་ལྟ་ལྟར་གོང་འདྲ་མི་འདྲ་ལེགས་དུས་ཡ། ད་ཁོ་ཏིས་གོང་གི་དང་ཤོས་ཁོ་ར་གོང་ཆེན་པོ་པ་རེད་ཅེ་འོན་ཏེ་པར་མ་སོང་ང་ནང་འགྲོ་སོང་དུས་ཡ། ཡ་ཨ་རྣམ་པ་ཚོ་སྟོན་གྱི་ནས་ཅེ་ད་ང་སབ་སི་ཀ་རའི་བར་གསར་བ་ཅིག་ལ་སབ་སི་ཀ་རའིབ་བྱས། ཡ་ཨ་རྣམ་པ་ཚོ་བཱའི་བཱའི། མཇལ་སྟོན་གྱི་ནས་ཅེ། ཧེ་ལོ། ད་དེ། ད་རུམ་སླེབས་ཚར་ཡིན་ད་ར། ཕའི་ནལ་ལི་རུམ་ལ་འབྱོར་སོང་། ཁ་ཅིག་ན་ན། ཡོད་བི་ཛི་ཆགས་སོང་ཡ་ཡ། ད་ཁ་ལོར། ཉི་མ་ཉིན་གང་ཕར་ཕྱི་ལོགས་འགྲོ་དེ་ར་ད་རུམ་དྲན་གྱི་ཡ། གཅིག་འགྲོ་གཅིག་འགྲོ་གཅིག་འགྲོ་ཞོགས་པ་ཡ་བྷྲེག་ཕཱསྟ་ཞིག་ཟ། འདི་རྗེས་ལ་ཡ་ཡ་ཁ་རེ་ཀན་ཊིན་ཚང་མ་སྐོར་ར་རྒྱག་ཡིན་ར། ལས་ཀ་ཅིག་འགྲུབ་མ་སོང་ཡ། ད་རིང་ལས་ཀ་ཡ་ད་རིང་ད་དང་པོ་ལས་ལས་ཀ་དེ་ཉུང་ང་འགྲུབ་སོང་ཡ། ཡ་སྐོར་ར་རྒྱག་མ་སྐོར་ར་རྒྱག་གྲོད་ཁོག་ལྟོགས། ཤི་ན་ཁ་སྐོམ་ཆུ་ད་ཡོད་བཏུང་ཡ་རག་ས་ར། གྲོད་ཁོག་ཡོད་དོ་ར་ཁ་ལག་ཟ་ཡ་རག་མ་སོང་ཡ། ཌི་ཡར་མཉམ་འགྲོ་ཌི་ཡར་ནི་གྲོད་ཁོག་ལྟོགས་མོ་ཡོད་ས་ར་གང་ཞིག་ལ་གི་མི་འདུག་ར། ང་ད་གྲོད་ཁོག་ལྟོགས་ས་ར། ཉིན་གུང་ཁ་ལག་རྫུན་མ་བྱེད་ཤེས་མེད་ཆུ་ཚོད་ག་ཚོད་ཟས་ར། བཞི་བ་ལྔ་བ་ཟས་ར་ཡིན་གི་ར་ཌི་ཡར། བཞི་བ་ལྔ་བ་སོ་ཞེས་ཟས་ར་ཁ་ལག་ཡ། ཨ་ནི་ཉིན་གུང་ཁ་ལག་ཞེ་ན་པེ་ཟས་པ་ནམ་རྒྱུན་ན་ང་ཡ། མོག་མོག་པི་ལེཊ་གཅིག་ཟ་ཐུབ་མེད་ཚང་མ་ཡ། ད་རིང་ད་མོག་མོག་པི་ལེཊ་གཅིག་ད་བཞག་ད་གཅིག་ད་ཕྱེད་ཀ་ཟ་ཡིན། ལྟོགས་དང་མ་ལྟོགས་ལྟོགས་ནས། ཕ་རའི་གཅིག་དང་ཨ་ནི་ཁ་རེ། སི་ཊིམ་ཡ། ཌི་ཡར་ང་ཡི་ཕྱེད་ཀ་ཕྱེད་ཀ། ཌི་ཡར་བི་གཅིག་ཕྱེད་ཀ་ཟ་སོང་ང་གཅིག་ཕྱེད་ཀ་ཟ། འདྲ་འདྲ་ཟ་ཡིན་པ། དེ་རྗེས་ལ་ཨ་ནི་ང་ཚོ་ལས་ཀ་ཕར་ཕྱིན། ཨ་ནི་ལས་ཀ་ཡོད་མང་པོ་ཕྱིན་ད་གློག་དང་དེ་ཚང་མ་ཉོ་ག་འགྲོ་རྣམ་པ་ཚོ་མཐོང་ཡོད་ཀྱི་རེད། ལཱསི་ཕའི་ནལ་ལི་ད་ལྟ་ང་ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད་10་པ་རེད། ཆུ་ཚོད་10་པ་ལ་ང་རུམ་འབྱོར་སོང་ར། ཨ་ནི་དགོང་དག་ཁ་ལག་ནི་ཟས་འགྲོ་རང་མ་ཟ་འདི་ངས་ལ་རང་ཨ་ནི་བོད་པ་ཚང་ལ་ཅོ་ལེགས་ཆ་ཟ་ང་ཟ་ར་ཡ། ཨ་ནི་དགོང་དག་ཡ་ད་ང་བོད་ཤ་ཟས་ཉོབ་སོང་ཡ། འདི་ཟས་ཉོབ་སོང་གླང་ཤ་ཟས་ཉོབ་སོང་ཡ། ཨ་ནི་ཆི་ཀེན་ཟ་ངེ་འགྲོ་ས། འོ་འདི་གི་ཨ་ནི་ངས་བསྟན་གྲོགས་ལ་ཕོན་བཏང་བསྟན་གྲོགས་གིས་ཨ་ནི་མངགས་སོང་ཡ། ཨོན་ལན་ནི་མངགས། ཨ་ནི་ནང་ད་ཡ་ཡ་ཌི་ལི་ཝ་རི་བྱེད་ག་སླེབས་སོང་། ད་ལྟ་རང་འབྱོར་སོང་ལེ། ཚ་བོ་ཚ་བོ་རེད་ཤག་དེ། ཚ་བོ་ཚ་བོ་རེད་ཤག་དེ་ར་ཞེ་ན་ཚ་བོ་ད་ཟས་མེད་ངན་ཉིན་གུང་ཁ་ལག་ཟ་ཚར་སོང་ར་ཡ། ད་ཞེ་ར་སོ་ར་དེ་མི་འདུག་ངས་ང་ད་ཌི་ཡར་ང་ཡི་འདི་ཟས་ཡིན་ར། ཨ་ཡོ་མེ་སོ་ལེ་ར་ཨེན་དེ་ཐང་ཅིག་ཚ་བོ་ཡ། ད་རིང་ད་དེ་ལེ་ར་ལས་ཀ་བྱེད་ག་ལེན་ད་ཡ་མོལ་མོལ་འགྲོ་ད་ཡ་ཕ་ཡུ་ཡར་ཤི་མོལ་མོལ་འགྲོ་ད་ཅེ་མཐོང་མ་ཚ་བོ་ཡ། ཤིག་ཡ་ཡོ་དཀའ་ལས་བྱུང་སོང་ཡ། ཨེན་དེ་དཀའ་ལས་ཁག་ཆེ་ན། ཉི་མ་ཉི་མ་ཚ་ཚ་བ་ཚ་བ་ཚ་བ་ཞིག་འདུག་ཡ། ཡ་ཡ་ད་སྐད་ཆ་མང་མ་བཤད་འོ་ར་རྣམ་པ་ཚོ། ད་ལྟ་ང་ཚོ་ཅ་ལག་མང་པོ་ཉོས་ས་ད་འདི་ག་རེ་ག་རེ་ཆེད་དུ་ཉོས་ཡིན་མིན་རྣམ་པ་ཚོ་ལ་ཨ་ནི་མཇུག་ལ་ཨ་ནི་ལབ་ཀྱི་ལབ་ཀྱི་བྱེད་གོ་ལེ། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ལགས་སོ། ཨ་ནི་བཱའི་བཱའི་ཚང་མ། ཨ་ནི་མཇུག་མ་གཉིས་ཐུག་མཇལ་ཡོང་། ད་དུས་འདི་ལ་གོང་ས་མཆོག་དགུང་ལོ་100་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལ་ལ་བཱའི་བཱའི། ཚེ་རིང་ཚང་མ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།